བཀྲ་ཤིས་བདེ་ལེགས། དེ་ནས་ད་རྒྱ་གར་གྱི་དེ་འདྲ་སྐད་འཕྲིན་དེ་ནས་སྒོ་འབྱེད་འོང་དུས་དེ་ནས་ད་ང་ཚོ་དྲ་གྲོགས་མང་པོ་ཅིག་གིས་དེ་ནས་ད་སྐད་འཕྲིན་ནང་བཞིན་དེ་འདྲའི་གི་ད་མཉེན་ཆས་མང་པོ་ཅིག་དང་ད་བེད་སྤྱོད་དང་གསར་པ་མང་པོ་ཅིག་བཏང་ཡག་དེ་འདྲའི་ད་ཐབས་ཤེས་བྱས་དང་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་ད་ངས་གི་ནས་ད་ལྟ་ད་སྐད་འཕྲིན་ནང་བཞིན་ད་ལྟ་ང་ཚོ་སྒྲ་ཕར་སྐུར་ཚུར་སྐུར་བྱེད་ཡ་དང་ཡི་གེ་ཕར་སྐུར་ཚུར་སྐུར་བྱེད་ཡ་དེ་འདྲ་གི་ད་མེ་སེན་ཇར་ལབ་གི་ད། འོ་དེ་འདྲ་གི་ད་ལྟ་ད་མཉེན་ཆས་མི་འདྲ་བ་གསུམ་བཞི་ཙམ་ཅིག་ནས་ངོ་སྤྲོད་བྱས་ན་བསམ་སོང་། ད་མཉེན་ཆས་དང་པོ་དེ་ད་ལྟ་ཊེ་ལི་གྷ་རམ་ལབ་ཡ་དེ་རེད། ཊེ་ལི་གྷ་རམ་ལབ་ཡ་དེ་ངས་ད་ལྟ་ཨ་ནི་ཕབ་ལེན་བྱེད་སྟངས་དང་ནང་འཇུག་བྱེད་སྟངས་དང་དེ་ནས་ཁ་བྱང་བཟོ་སྟངས་ལ་སོགས་པ་དེ་ནི་ཚང་མ་བཟོ་ཚར་ཡིན། དེ་བཟོ་ཚར་ནས་བརྙན་ཐུང་ངས་ད་ལྟ་ཡུ་ཊུབ་བཞག་ཡོད། གལ་སྲིད་ཉིན་ད་ལྟ་ཊེ་ལི་གྷ་རམ་གི་ཁ་བྱང་བཟོ་སྟངས་དེ་ཚོ་ལྟ་དགོས་ཡོད་པ་ན་དུས་ཚོད་དེ་ལ་ཨ་ནི། གང་ལས་ཀའི་དོན་དུ་རེད། དེ་ལ་ལྟ་བས་ན་ལྟ་ཐུབ་ཀྱི་རེད། ད་ག་ནང་བཞིན་ངའི་བརྙན་ཐུང་དེ་གི་ཌི་སི་ཀི་རིབ་ཤན་ལ་གི་འོག་དེ་ལ་བཞག་ཡ་ཆོག་དེ་ལ་བཞག་ཡ་གིན། དེ་ནས་ད་ལྟ་ནས་གཞན་པ་དེ་ག་རེ་ཡོད་ཟེར་ན་དེ་ནས་སིག་ནལ་ལབ་ཡ་གཅིག་ཡོད་རེད། ནས་ད་ག་ནང་བཞིན་གི་ནས་ལའིན་ལབ་གི་འདུག་དེ་བྱས། དེ་ནས་མཐའ་མ་དེ་ལ་ད་ལྟ་ནས། དེ་ཅིག་ཡོད་རེད། ག་རེ་ཟེར་ད་ལྟ། ཨ་ནི་ཛུམ་ལབ་ཡ་ཅིག་ཡོད་རེད། འོ་དེ་ཡིད་ངོ་སྤྲོད་བྱེད་དགོས་བསམ་སོང་། ད་ཝ་ཙབ་དེ་ཕལ་ཆེར་མི་ཚང་མ་ཧ་གོ་དགོས་ཀྱི་དྲན་སོང་། གལ་སྲིད་ཡང་ཝ་ཙབ་གི་དེ་རིང་དགོས་དགོས་པས་ན་ངས་རྗེས་ལ་ཡང་ཝ་ཙབ་ཁ་བྱང་བཟོ་སྟངས་དང་དེ་ཚོ་ཅིག་བཟོ་ཡ་ཡིན། ད་དེ་རིང་ངེད་ཀྱིས་ད་ལྟ་ངོ་སྤྲོད་བྱེད་ཡ་གི་ད་ལྟ་ད་མེ་སེན་ཇར་ཟེར་ན་མི་འདུག་ད་དེ་འདྲ་བོ་བྱིན་པ་ཡིན་ན་ཨ་ནི་སིག་ནལ་ལབ་ཡ་ཅིག་ཡོད་རེད། སིག་ནལ་ལབ་ཡ་དེ་བོད་སྐད་ཅིག་བརྗོད་པ་ན་ད་ལྟ་ལབ་དགོས་རོགས་དེ་རེད། ད་ལྟ་དེ་འདྲ་བོ་བྱིན་པ་ཡིན་ན་ད་ལྟ་ཁོ་ལ་དམིགས་བསལ་ཁྱད་ཆོས་ག་རེ་ཟེར་ན་ཁོ་ལ་བདེ་འཇགས་དཔེ་ཡག་པོ་རེད་ལབ་འོ་རེད། དེ་འདྲ་ཡིན་དུས་ད་ལྟ་ཁོ་བདེ་འཇགས་ཡག་པོ་ཡོད་པ་དེ་ད་ལྟ་ང་ཚོ་ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་གྱི་ད་ལྟ་དྲ་རྒྱ་བདེ་འཇགས་ཐོག་ལ་ལས་ཀ་བྱེད་མཁན་གྱི་ཚོགས་པ་ཊི་བེཊ་ཨ་ནི་ཨེག་ཤན་ལབ་ཡ་ཅིག་ཡོད་རེད། བོད་དོན་ལས་འགུལ་ལྟེ་གནས་ཁང་ལབ་ཡ་ཅིག་ཁོང་ཚོ་གིས་ད་མ་ང་ཚོ་ལ་དེ་ནས་པ་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད། འདི་བདེ་འཇགས་ག་འདྲ་ཡོད་མེད་དེ་སྐོར་ཚང་མ་ང་ཚོ་ར་སྤྲོད་བྱས་སོང་། དེ་འདྲ་ཡིན་དུས་ངས་དེ་རིང་དེ་ནས་ངོ་སྤྲོད་བྱས་ན་བསམ་སོང་། ཨ་ནི་དེ་ནས། དེ་མ་ཚར་ཟིན་ན་དེ་ནས་བརྙན་ཐུང་རྗེས་མ་དེ་ནང་ལ་དེ་ནས་ལན་དེ་ཁ་བྱང་བཟོ་སྟངས་དང་ཕབ་ལེན་བྱེད་སྟངས་དེ་བྱས། དེ་ཚར་ཟིན་ན་དེ་ནས་མ་ཨ་ནི་ཛུམ་ལབ་ཡ་དེ་ག་འདྲ་ཡིན་མིན་དེ་བྱེད་དགོས་བསམ་སོང་། སྤྱིར་བཏང་ཛུམ་ལབ་ཡ་དེ་འདྲ་པོ་ཞིག་ཡིན་པ་ཡིན་ན་ང་ཚོ་ཨ་ནི་བོད་པ་རང་གི་བཟོ་ད་ལྟ་ཁོ་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ཁོ་ཚོ་རང་གི་བཟོ་རྒྱུ་གི་ད་ལྟ་ཨ་ནི་ཡང་ཡི་གེ་བཏང་ས་དེ་འདྲ་མེ་སེ་ཇི་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་སིག་ནལ་དེ་མར་ཕབ་ལེན་བྱས་པ་ལ་ད་ལྟ་ད་ང་ཚོ་ནམ་རྒྱུན་ཨེན་ཌོ་མ་ལག་ཅིག་ཁ་པར་དེ་ཚོ་ནི་ན་ད་ལྟ་པི་ལེ་སི་ཊོར་ལ་ཡོད་ཅོག་དེ་ནང་ལ་འགྲོ། ད་ལྟ་ག་ནང་བཞིན་གང་དེ་ལ་འཚོལ་ཡ་རེད། སིག་ནལ་ལ་འཚོལ་ཡ་རེད། ད་དེ་སྐུ་ཞིག་དེ་ཚོ་ནང་ལ་ད་ཕལ་ཆེར་ལས་ཀ་བྱེད་སྟངས་ཚང་མ་གཅིག་པ་མིན་འགྲོ་བསམ་གྱི་འདུག་འདུག་སིག་ནལ་ཚེ། ཨ་ནི་སིག་ནལ་པེ་ཝེར་མེ་སེན་ཇར་ལབ་ཀྱི་འདུག་དེ་རེད། སྙིང་རྗེ་རེད་འོ་དེ་འདྲ་བོ་བྱས་ན། ནས་དེ་མར་ཕབ་ལེན་བྱེད་དེ་དེ་ལ་ཨིན་སི་ཊོལ་ལབ་ཡ་ཅིག་དེ་ག་ཅིག་ནས་མར་ཕབ་ལེན་བྱེད། ད་དེ་མར་ཕབ་ལེན་བྱེད་ཚར་ན་དེ་དེ་རེད་ཤག་འོང་ད་དེ་ནས་དེ་ན་ང་ཚོ་མར་ཕྱི་ལོགས་འགྲོ་བ་ཡིན་ན། དེ་ལ་དོ་ད་ལྟ་སིག་ནལ་ལབ་ཡ་ཅིག་འདུག་དེ་རེད། ད་དེའི་ཁ་བྱང་བཟོ་བ་ལ་ད་ནི་དེ་ཡ་ཁ་བྱང་ཕྱི་དང་དེ་བཟོ་བའི་རིགས་ཀྱི་ཁ་བྱང་བཟོ་དཔེ་སྟབས་བདེ་བོ་རེད་ཤག་ཨ་ནི་དེ་ལ་ཀོན་ཊི་ནིའུ་ལབ་ཡ་ཅིག་དེ་ག་ཅིག་ནས། ཨ་ནི་དེ་ལ་ཀོན་ཊི་ནིའུ་ལབ་ཅིག་གནོན་དགོས་དགོས་རེད། དེ་ནས་ཨེ་ལོ་ལབ་ཀྱི་འདུག་དེ་ཅིག་ནས། ད་དེ་ཚོ་ཆོག་མཆན་སྤྲད་དགོས་དགོས་རེད་གང་ལྟར། གང་དེ་ལ་ཅི་ལྟར་དེ་ལ་སོ་སོ་རྒྱལ་ཁབ་གང་ཡིན་ན་དེ་བདམས། དེ་ནས་འོ་དེ་དེ་ལ་བདམས་པ་ཡིན་ན་དེ་ལ་ཨང་གྲངས་ཁོ་རང་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ནས་སོ་སོ་དེ་ལ་སོ་སོ་ཁ་པར་རེ་བཅུག་ཡས་རེད། དེ་ཚོ་བཅུག་གི་དེ་ནས་ནེག་སི་བྱས་རེད། ད་ནི་ནེག་སི་བྱས་པ་ཡིན་ན་ཁོ་ཚོ་ང་ཚོ་ད་ཝེ་རི་ཕི་ཀེ་ཤན་ཀོཌ་ལབ་ཡ་ཅིག་བཏང་ཡོང་གི་རེད། གལ་སྲིད་སིམ་དེ་ཁ་པར་དེ་ནང་རང་ལ་ཡོད་པ་ཡིན་ན་ཁོ་རང་རང་བཞིན་བཅུག་འགྲོ་གི་ད། གལ་སྲིད་ཡང་སིམ་དེ་ད་ཁ་པར་གཞན་པ་ནས་སླེབས་པ་ཡིན་ན་མེ་སེ་ཇི་སླེབས་ཡོང་གི་རེད། དེ་ནི་གཞི་བཟུང་བྱེད་དུ་བཅུག་ཡ་རེད། དེ་ཚར་སོང་ན་དེ་ནས་དེ་ལ་སོ་སོ་མགོ་པར་བཞག་ས་བྱས་དེ་ལ་སོ་སོ་མིང་བྲིས་དགོས་ར། གང་དེ་ལ་མིང་དང་པོ་དེ་བྲིས་དགོས་རེད། མིང་གཅིག་ངེས་པར་དུ་བྲིས་དགོས་ཡིན་ར། འོ་དེ་མིང་གཉིས་པ་དེ་བྲིས་མ་རེད་སོ་འདོད་པ་རེད། དུ་སུ་བྲིས་དང་མགོ་པར་བཞག་དགོས་ན་དེ་དེ་ག་ལ་གཅིག་ནས་དེ་ལ་ཨེ་ལོ་ལབ་དང་དེ་གཅིག་ནས། དེ་ནས་དེ་འོག་ལ་Choose from Gallery ལབ་དང་དེ་ནང་འགྲོ། དེ་ནས་དེ་ནང་སོ་སོ་པར་གྱི་གདམ་ཡིན་འགྲིག་གོ་རེད། དེ་ནས་ཚར་ན་དེ་ནས་ནེག་སི་བྱས། དེ་ནས་དེ་ལ་ང་ཚོ་གི་ཨང་གྲངས་བཞི་བྱས་པ་གི་ད་ལྟ་ཡང་གསང་བ་འདྲ་འདྲ་བོ་ཞིག་བཟོ་དགོས་གོ་རེད། ཁོ་རང་ཚོ་བདེ་འཇགས་ཀྱི་ཆེད་དུ། དེ་གཅིག་བཟོ། ནེག་སི་བྱས། ཡང་བསྐྱར་དུ་གཅིག་འགྲོ། ནེག་སི་བྱས། ཨ་ནི་ད་ག་རང་རེད་བཟོ་ཚར་རེད་དོ། ད་དེ་བཟོ་ཚར་བ་ཡིན་ན་ད་ལྟ་ག་ལ་བར་ད་ང་ཚོ་གི་ད་ཁོ་རང་ཁ་བྱང་བཟོ་ཚར་བ་འདྲ་བོ་ཅིག་ད་དེ་འདྲ་ཞིག་སླེབས་བསྡད་ཡོད་པ་ཡིན་ན་ད་དེ་གནས་སྐབས་དེ་སྒོ་རྒྱག་གི་ནས་ཡར་གང་ཡིན་ཟེར་ན་མེ་སེ་ཇི་ཚང་མ་དེ་ན་སླེབས་ཡོད་ཀྱང་ཁོ་རང་གི་ཆ་རུ་ཆ་རུ་གདའ། དེ་འདྲ་ཅིག་རེད། ད་དེ་ནས་སོ་སོ་ཁ་བྱང་བཟོ་ཚར་ར་ད་གལ་སྲིད་འབྲེལ་བ་བཟོ་དགོས་ཡོད་པ་ཡིན་ན་དེ་ག་ལ་ཅིག་གནས་པ་ཡིན་ན། གལ་སྲིད་ད་གཞན་པ་ལ་ཕར་འབྲེལ་བ་བཟོ་དགོས་ན་དེ་ཚུར་དེ་ལ་ནི་པེན་སིལ་རྟགས་བཟོ་རིགས་དང་དེ་ག་ལ་ཅིག་གནས་པ་ཡིན་ན། དེ་ནས་སོ་སོ་ཁ་པར་ཨང་གྲངས་ཁ་པར་ནང་ལ་ཡོད་རྒྱུ་དེ་འདྲ་ཁ་པར་ཨང་གྲངས་ཡོད་རྒྱུ་ད་དེ་བེད་སྤྱོད་བཏང་ག་ཚོད་ན་ཚང་མ་དེ་སླེབས་འདུག་ད། ད་ནང་ང་འདྲ་བོ་བྱས་ན་དེ་ལ་ད་ཡོད་དེ་ཚང་མ་དེ་རེད། ད་ད་ག་རེ་ཟེར། དེ་ད་ལྟ་ཁོ་ཚོ་ད་ལྟ་Tibet Exchange ག་ཅིག་ད་ལས་བྱེད་གྲབས་རྐྱང་རྐྱང་ག་ཅིག་ཁ་པར་འདྲ་རེད། དེ་མ་གཏོགས་ད་ལྟ་ཁོ་ཚོ་མ་གཏོགས་གཞན་པ་བེད་སྤྱོད་བཏང་གི་མི་འདུག་དེ་ནས་གལ་སྲིད་ཡང་སོ་སོ་རྗེས་ལ་དེ་ལ་ཡང་གྲོགས་པོ་གསར་པ་འདྲ་བོ་དེ་འདྲ་དང་དེ་འདྲ་བཟོ་དགོས་ཡོད་པ་ཡིན་ན་ཨ་ནི་ཕ་རྒྱུད་དེ་ཁ་པར་འདྲ་བྱོས་རོགས་དེ་ཡང་རྒྱག་ཡ་རེད། དེ་ལ་བརྩིས་ན་ཁ་ཐུག་ཁ་པར་འདྲ་དང་དེ་ག་རེ་བརྩིས་གི་ན་འགྲིག་གོ་རེད། དཔེར་ན། ད་དེ་ལ་སོ་སོ་ཁ་པར་ར་ཅིག་བྲིས་ར། ངས་དེ་འདྲ་ཁ་པར་ར་གཉིས་པ་དེ་ག་ལ་ངས་ཅིག་བཟོས་ཡིན་པ་དེ་བརྩིས་པ་ཡིན་ན། ཐུགས་བརྩེ་ར་དེ་ཐུགས་བརྩེ་ནས་དེ་ལ་New Messenger་དཀྲུག་ལ་ཡོད་དོ་དེ་ག་ཅིག་ནས། དེ་ག་ནས་ཚེ་ད་ངས་ཁ་ཅིག་ཁ་བྱང་ཁ་པར་ར་དེ་ཐོག་ལ་ཡང་ཁ་བྱང་ཕ་གི་གཞན་པ་ཞིག་བཟོས་ཡོད་ར། དེ་ཡིན་དུས་ཁོ་རང་དེ་ག་སླེབས་བསྡད་ཀྱི་འདུག་ཐུགས་རྗེ་ཆེ། དེ་ནས་དེ་ག་ལ་ད་ལྟ་ང་ཚོ་ཡི་གེ་བྲིས་ནས་དེ་ག་ལ་ཐུག་ཁ་ཐུག་ཐུག་ཡི་གེ་བྲིས་ན་རྒྱུ་གཅིག་པ་གཅིག་རྐྱང་རེད། དེ་ག་དང་དེ་ག་ལ་ཐུག་བཏང་ཡོད་ན་འགྲིག་གོ་རེད། ད་གལ་སྲིད་ཡང་སྒྲ་བཏང་དགོས་ན་ཚུར་ཕྱོགས་སུ་དེ་སྒྲ་ཞིག་འདུག་སྒྲ་དེ་ག་ལ་ཐུག་ནས་དེ་ལ་གནས་ཚུལ་དེ་ལ་Continue་ལ་ཞིག་གནས་བྱས་ན་འགྲིག་གོ་རེད། དེ་ནས་དེ་ལ་Allow་ལ་དེ་ནས་ཐུག་ཞིག་བཏང་བྱས་ན་སྒྲ་བཏང་ཐུབ་གོ་རེད། ད་སྒྲ་འདུག་སེ་བཏང་ར། ད་གལ་སྲིད་སྒྲ་བཏང་མི་དགོས་པས་ན་འདུག་སེ་བེད་སྤྱོད་བཏང་གི་ན་ཡང་སྒྲ་ཁོ་རང་མ་རང་གི་མ་འགྲོ་གི་འདུག་ད་ག་ནང་བཞིན་དེ་ནས་པར་རེ་ཚུར་བཏང་ནས་པར་ཆས་དེ་ག་ལ་ནས། དེ་ནས་དེ་མ་ཡིན་གི་ད་ལྟ་ཡང་ཡི་གེ་འགྲོ་དེ་བཏང་ནས་སུ་ཅི་སུ་སྡོམ་ཐག་ཅིག་འདུག་དེ་ག་ལ་འགྲོ་བ་ཡིན་ན། ནི་དེ་འོག་ལ་བལྟ་བ་ཡིན་ན་ནི་ཕའིལ་དང་ཁ་པར་ད་ཁོ་རང་འབྲེལ་ལམ་འགྲོ་ག་རེ་བཏང་སྟངས་རེད་དོ། འོ་དེ་འདྲ་ཞིག་རེད། ད་དེ་ནས་ཡང་། ད་གྲོགས་པོ་གཞན་པ་དེ་འདྲ་ལ་ད་ལྟ་ཁོ་ཚོ་ཨི་ནི་ཝའིཊ་བྱེད་ལབ་ཀྱི་འདུག་ཨི་ནི་ཝའིཊ་བྱེད་ལབ་ན་ད་གྲོགས་པོ་གཞན་པ་ལ་དེ་འདྲ་ལ་ད་དེ་ཕར་ལན་ཆེ་གཅིག་ལ་ཡ་ཅོ་རོགས་དེ་བྱེད་སྟངས་དེ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་ཡང་དེ་རྗེས་ལ་དེ་གང་ལ་ཡ་ད་ཁ་བྱང་ད་ལྟ་གུ་རུབ་ལབ་ཀྱི་འདུག་དེ་གུ་རུབ་བཟོ་སྟངས་དང་དེ་ཚོ་ཡང་རིགས་གཞན་པ་ཞིག་རྗེས་ངས་བརྙན་ཐུང་ཅིག་ག་ལེ་ག་ལེ་བཟོ་ཡོང་། འོ་དེ་འདྲ་དེ་ཅིག་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་།